ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། སླར་ཡང་རྣམ་ལྷན་རྒྱས་ཚོ་དང་ཞལ་མཇལ་བྱུང་བར་དགའ་པོ་ཞེ་དྲག་བྱུང་། ཨ་ནི་ད་དེ་རིང་ལྷག་དཀར་ལ་ཡང་རྣམ་ལྷན་རྒྱས་ཚོ་ལ་ཡང་ལྷག་དཀར་བཟང་ཞུས་པ་དང་ཆབས་ཅིག་ཨ་ནི་ལྷན་རྒྱས་ཚོ་ཡང་དེ་རིང་གདོང་འཁྲུ་ཡ་ཞིག་དང་ཨ་ནི་གདོང་བྱུག་ཡ་སྣུམ་བྱས་བྱས་ཨ་སྨན་ཁ་ཤས་ཤིག་ངོ་སྤྲོད་ཞུ་འདོད་བྱུང་། ག་རེ་ཟེར་ན་སྔོན་མ་ང་རང་སློབ་གྲྭའི་ནང་འགྲོ་སྡོད་དུས་ཙམ་པ་རྟག་པར་གདོང་ལ་ཡང་ཐོད་པ་ཆེན་པོ་འདི་དང་ཆུང་ཆུང་ཞིབ་ཞིབ་ས་ཚིགས་ལ་ཡང་འདི་སྐྱེས་འདུག་ཨ་འདི་སྐྱེས་རྗེས་ད་སྨན་ཁང་བསྟེན་ནས་ཕན་ཡ་མེད་པའི་བཟོ་འདྲ་བྱས། ཨ་ཐབས་ཤེས་ག་རེ་བཏང་མིན་ནས་ཨ་ཞེ་དྲག་དྲག་ཡ་མེད་པའི་བཟོ་འདྲ་བྱས། ཨ་འདྲ་ཡོད་ད་གདོང་ལ་ཡང་ཐོད་པ་མང་པོ་ཞིག་སྐྱེས་ཡོད་པ། ཨ་ནི་ད་འདི་ཞུ་དེ་ང་གདོང་འཁྲུ་ཡ་ད་དེ་གའི་བྱིས་པ་ཞིག་རྒྱབ་བྱེད་དུས་ཙམ་པ་ཨ་ང་རང་ཡང་འཕྲོད་པོ་ཞིག་བྱུང་བྱས་ཙང་ཨ་ངས་ད་ང་རའི་གྲོགས་གྲོགས་མོ་ཚོ་དང་ཨ་ནི་ང་ཡང་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་བརྙན་ཐུང་གཟིགས་གནང་མཁན་ཨ་ལྷན་རྒྱས་ཚོ་དང་ལྷན་རྒྱས་ཚོའི་གཡས་གཡོན་ལ་ཡ་ཨ་ནི་ཐོད་པ་སྐྱེས་བསྡད་མཁན་འདྲ་ཡོད་པ་ཡིན་ན་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ཚང་མས་བེད་སྤྱོད་བཏང་ན་འགྲིག་གི། བྱས་ཙང་དེ་གའི་རྣམ་ལྷན་རྒྱས་ཚོ་ལ་ཡ་གཅིག་ཕན་རོགས་བྱས་ན་བསམ་བྱས་མཉམ་སྤྱོད་ཞུ་འདོད་བྱུང་། ཨ་ནི་འདི་ད་ངས་ད་ཁ་ཤས་ཡང་སྨན་ཁ་ཤས་ཀྱིས་སོ་སོའི་ཞབས་རྩེ་ཡང་འཕྲོད་མ་འཕྲོད་འདྲ་འདུག་ང་འདྲ་བ་ཡིན་ན་ད་གདོང་ལ་ཡང་སྣུམ་མང་པོ་ཐོན་མཁན་ཅིག་པ་འདི་རེད། ག་དུས་ཡིན་ནའི་ལས་སྣུམ་ཙི་ཙི་ཙི་བསྡད་མཁན་ཅིག་འདུག་འདི་རེད། Oily skin ཟེར་འདུག་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན། འོ་འདི་ཡིན་དུས་ཙམ་པ་ད་ཡིན་ནའི་ལས་ཞབས་རྩེ་སྐམ་པོ་dry skin ཡིན་ནའི་ལས་བེད་སྤྱོད་བཏང་ན་འགྲིག་ས་རེད། ག་རེ་ཟེར་ན་ད་དེ་གའི་ནང་ལོགས་ལ་ཡང་སྣུམ་དེ་རན་པོ་འདུག་ལྕེ་མེད་པ་ཡང་འདྲ་མ་རེད་ཤག་ཡང་མང་པོ་ཡོད་རྒྱུ་འདི་ལས་མ་རེད་ཤག་བྱས་ཙང་ཨ་ནི་ལྷན་རྒྱས་ཚོས་བེད་སྤྱོད་བཏང་ན་ཡག་པོ་རེད་མཐོང་ཤག་ཚོད་ལྟ་གནང་ན། ག་རེ་ཟེར་ན་ད་དེ་གའི་དེ་གོང་ཆེན་པོ་འདི་ད་ཉོ་མི་ཐུབ་ཡ་འདི་ནི་མ་རེད་ཤག་བྱས་ཙང་གོང་ཆུང་ཆུང་བྱས་ནི་ཡང་ཕན་པོ་རེད་ཤག་འདུག་ད་ང་རའི་བེད་སྤྱོད་བཏང་རྗེས་ཡག་པོ་མཐོང་སོང་། བྱས་ཙང་ཨ་ནི་དང་པོ་དེ་གདོང་བཀྲུ་ཡ། གདོང་བཀྲུ་ཡ་ཨ་འདྲ་ཞིག་འདུག་མ་མ་ཨར་ཐི་ད་དེ་བཟོ་གྲྭ་དེའི་མིང་འདུག་མ་མ་ཨར་ཐི་ལབ་ན་ཨ་ནི་གདོང་འཁྲུ་ས་དེའི་མིང་ལ་ཡ་ཨ་ནི་tea tree face wash རེད་ཤག tea tree རེད་ཤག་ཨ་ནི་དེ་ད་གཙོ་བོ་རེད་ཤག་དེ་ཐོད་པ་དང་ཨ་ནི་གདོང་ལ་ཡ་རྨ་ཡོད་མཁན་དེ་འདུག་འོ་དེ་ཚོའི་ཆེད་དུ་ལ་རེད་ཤག་དེའི་གོང་ཚད་དེ་སྒོར་མོ་260ཐམ་པ་རེད་ཤག་ཆེ་ཆུང་ཨ་འདྲ་ཞིག་འདུག་ད་ད་ལྟ་འདིའི་ནང་ལོགས་ལ་ཡ་ངས་ཁ་པར་འདི་ཚུར་ཨ་འདྲ་ཁ་ལོག་བྱས་བཞག་ཡོད་དུས་ཙམ་པ་ཡི་གེ་དེ་གའི་དེ་ཕྱི་ནང་ལོགས་མགྱོགས་སོར་ཞིག་མཐོང་གི་འདུག་བྱས་ཙང་ངས་འདི་གའི་དེ་པར་བརྒྱབ་བྱས་ཨ་འདི་ཟུར་རེ་བཞག་བཞག་ཨ་ནི་རྣམ་ལྷན་རྒྱས་ཚོ་གཟིགས་དུས་དེ་ལས་སླ་ཡོད་པ། འདི་གདོང་བཀྲུ་ཡ་དེ་རེད་ཤག་ནི། གདོང་བཀྲུ་ཡ་དེ་ཞོགས་ཀས་གཅིག་དང་དགོང་དག་གཅིག་ཨ་འདི་བཀྲུས་ན་འགྲིག་གི། ཨ་ནི་གཉིས་པ་དེ་ཡ་གདོང་བྱུག་ཡ་གི་སྣུམ་དེ་ཨ་འདི་ཞིག་འདུག་སྣུམ་དེ་པ་པི་ཡ་གི་རེད་ཤག་ཨ་ནི་ཉི་མ་དཀར་ཡ་དེ་དེ་40ཐམ་པ་འདི་ཞིག་འདུག་ད་མིང་འདི་Hello Sun འདི་ཞིག་འདུག་ངས་འོ་དེ་བཞག་འོར་བ། དེ་ཡང་སྒོར་མོ་330ཐམ་པ་རེད་ཤག་དེ་ཡང་བྱས་ཆེན་པོ་འདུག་ཡུན་རིང་པོ་བཏང་གི། ཟླ་བ་གསུམ་བཞི་དེ་ལྷོད་ལྷོད་བཏང་གི། ཉི་མའི་སྒང་ལ་བྱུག་ན་འགྲིག་གི། བུ་བུ་མོ་སུས་བྱུག་ནའི་འགྲིག་གི། དེ་གཞན་པའི་ད་སྨན་གཅིག་འདི་ཞིག་འདུག་ད་གོང་མ་ཚོ་འདི་ནང་ཕྱི་ནང་ལོགས་མགྱོགས་སོ་ཞིག་མཐོང་གི་འདུག་ཞུ་གོ་ངས་འོ་དེ་བཞག་བཞག་འོར་བ། སྨན་འདི་དང་ཨ་ནི་སྨན་གཞན་པའི་འདི་ཞིག་འདུག་གཞན་པའི་འདི་ཞིག་གཞན་པའི་འདི་ཞིག་འདི་གཉིས་གཉིས་དེ་ག་འདྲས་བྱས་བེད་སྤྱོད་བཏང་ཡ་རེད་ཤག་ཟེར་ན། འདི་གཉིས་གཉིས་དེ་མཉམ་དུ་ལག་པའི་སྒང་ལ་ཡ་བཙིར། ཨ་ནི་འདི་བྱས་བྱས་ཀྲེ་ཀྲེ་བཏང་བྱས་ཐོད་པ་ཡོད་སའི་སྒང་ལ་ཡ་བྱུག་ཡ་རེད་ཤག་དགོང་དག་མར་ཉལ་དུས་ཙམ་པ་གདོང་འཁྲུད་ཚར་བ། གདོང་འཁྲུད་ཚར་དུས་ཙམ་པ་འདི་ཐོད་པ་ཡོད་ས་འདི་སྒང་ལ་བྱུག་ཨ་ནི་གལ་སྲིད་ཁྱེད་རང་ད་ཞོགས་ཀས་ཉི་མའི་སྒང་ལ་ཡ་བྱུག་དགོས་བསམ་གྱི་འདུག་ན། ཉི་མ་མགོ་ལ་ཡ་ཞྭ་མོ་རེ་ཞིག་གོན། ཉི་མ་དེ་ཁ་ཐུག་གདོང་པའི་སྒང་ལ་ཡ་ཕོག་མ་བཅུག་ཟེར་ཨེམ་ཆི་ལགས་ཀྱིས་འདི་གསུངས་སོང་ཉི་མ། དེ་ཉིད་ཡག་པོ་འདུག་ཨ་ནི་དེ་གས་དེ་ལྡི་ལི་ནས་ཡག་པོ་ཞིག་རག་གི། ལྡི་ལི་ནས་སྨན་དེ་གས་ཚང་མ་ལོ་ལྡི་ལི་ནས་སྨན་ཁང་ཆུང་ཆུང་ཡིན་དུས་དོ་ག་སྨན་བཙོང་སོང་ང་། འོ་དེ་ཚོ་ནས་ཡག་པོ་རག་གི། ཨ་ནི་ལྷོ་ཕྱོགས་ནས་རག་གི་ཡོད་ཀྱི་རེད། ད་ག་རེ་ཟེར་ན་ང་དེ་གས་ཚང་མ་སྔོན་མ་ལྡི་ལི་སྡོད་དུས་ཙམ་པ་ལྡི་ལི་ནས་ཉོས་བྱས་འཁྱེར་ཡོང་བ་ཡིན་པ། ཨ་ནི་དེ་གས་དེ་པར་དེ་གས་དེ་ངས་འོ་དེ་བཞག་བཞག་པ། ཨ་ནི་རྣམ་ལྷན་རྒྱས་ཚོ་གཟིགས་ན་ད་གལ་སྲིད་སོ་སོའི་གདོང་ལ་ཡ་ཐོད་པ་བྱས། ཡང་སོ་སོའི་གྲོགས་གྲོགས་མོ་དང་ནང་ལ་ཡ་སྤུ་གུ་ཡོད་མཁན་ལོ་18 19 20གཡས་གཡོན་ལ་ཡ་ཡོད་མཁན་དེ་གས་གདོང་ལ་ཡ་ཐོད་པ་མང་པོ་སྐྱེ་གི་འདུག་འོ་དེ་གས་ལ་ཡ་ཚོད་ལྟ་གནང་ན་འགྲིག་གི་འདུག་ཡག་པོ་འདུག་འོ་དེ་འདྲ་རེད་ཤག་ཨ་ནི་ད་གཞན་པ་གཅིག་ག་རེ་ཟེར་ན། ད་སྔོན་མ་ནས་བདུན་ཕྲག་གཉིས་གསུམ་ཅིག་གོང་ལ་ཡ་ད་རྒན་ལགས་ཅིག་གིས་ང་ཡ་ཁོང་གི་ཨ་མ་ལགས་ལ་ཡ་ཨ་ནི་སྙན་ངག་ཅིག་བྲིས་གནང་བྱས་ང་ཡ་ཅིག་ཀློག་རོགས་ཞིག་ད་གསུངས་སོང་། ཨ་ནི་ངས་རྦད་དེ་བརྗེད་ཤག་བརྗེད་བྱས་ད་ངས་ད་ལྟ་སྙན་ངག་འདི་ག་པར་ཡོད་མེད་ཅིག་རག་མི་འདུག་བྱས་ཙང་རྒན་ལགས་ལ་ཡ་དགོངས་པ་མ་ཚོམས་ཞེས་ཞུས་པ་དང་མཉམ་དུ། གལ་སྲིད་ཁྱེད་རང་གིས་ད་སྙན་ངག་འདི་ད་དུང་ཀློག་དགོས་ཀྱི་ཡོད་པ་ཡིན་ན། ཁྱེད་རང་གིས་ང་ཡ་འདི་སྔོན་མ་ག་པར་བཏང་བ་ཡིན་ནའི་འདི་ནང་ལོགས་ལ་ཡ་ཨ་ནི་བརྡ་ལན་ཅིག་བཞག་རོགས་གནང་ཞེས་ཞུ་གི་ཡོད། གལ་སྲིད་ཁྱེད་རང་གིས་ངའི་བརྙན་ཐུང་འདི་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་རིང་ད་ག་ཙམ་ཞིག་ཡིན། ཨ་ནི་ང་རང་ཚོ་རྗེས་མ་ཡང་བསྐྱར་སྐོར་ནས་མཇལ་ཡོང་། ལྷག་དཀར་བཟང་ལྷན་རྒྱས་ཚོ།